སྟོན་པ་བཅོམ་ལྡན་འདས། དེ་ཡི་བཞེད་པ་དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ། བདེ་བར་གཤེགས་པ་འཇིག་རྟེན་ཆེན་པོ་བཞི་པོའི་བདེ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ། ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་ཞབས་སུ་མཆིའོ། སྟོན་པ་ བཅོམ་ལྡན་འདས། དེ་བཞིན་གཤེགས་པ་དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ། བདེ་བར་གཤེགས་པ་འཇིག་རྟེན་ཆེན་པོ་བཞི་པོའི་བདེ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ། ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ། མཆོད་དོ་ཞབས་སུ་མཆིའོ། སྟོན་པ་ བཅོམ་ལྡན་འདས། དེ་བཞིན་གཤེགས་པ་དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ། བདེ་བར་གཤེགས་པ་འཇིག་རྟེན་ཆེན་པོ་བཞི་པོའི་བདེ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ། ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་ཞབས་སུ་མཆིའོ། གང་ཚེ་གང་ཉིད་ འཚོ་བ་བྱེད་དང་ཚེ། ཟ་བྱེད་དེ་ན་གོམ་པ་བདུན་པོ་ནི། ང་ནི་འཇིག་རྟེན་འདི་ན་མཆོག་ཅེས་གསུངས། དེ་ཚེ་མཁས་པ་ཁྱོད་ལ་ཕྱག་འཚལ། རྣམ་དག་ཀུན་ལ་མཆོག་ཏུ་ཚུལ་བཟུང་བ། ཡེ་ཤེས་རྒྱ་མཚོ་གསེར་གྱི་ལྷུན་པོ་འདྲ། གྲགས་པ་འཇིག་རྟེན་བསོད་ནམས་ལ་ངལ་བ། མགོན་པོ་ཁྱོད་ཉིད་ཁྱོད་ལ་ཕྱག་འཚལ་ལོ། སེམས་མཆོག་ལྡན་པ་དྲི་མེད་ཟླ་བའི་ཞལ། གསེར་མདོག་འདྲ་བ་ཁྱོད་ལ་ཕྱག་འཚལ། བདུད་འཕྲོག་ཆོས་སྒྲ་སྲིད་པ་གསུམ་གྱི། མཉམ་ཉིད་ཆེ་ཞེས་ཁྱོད་ལ་ཕྱག་འཚལ་ལོ། མགོན་པོ་ཐུགས་རྗེ་ཆེ་ལྡན་པ། ཐམས་ཅད་མཁྱེན་པའི་སྟོན་པ་པོ། བསོད་ནམས་ཡོན་ཏན་རྒྱ་མཚོ་ཅན། དེ་བཞིན་གཤེགས་ལ་ཕྱག་འཚལ་ལོ། ཐར་པའི་ འདོད་ཆགས་བྲལ་བ་ཁྱོད། རྒལ་བས་ངན་སོང་ལས་སྒྲོལ་ཞིང་། གཅིག་ཏུ་བདེ་དང་མཆོག་སྤྱོད་པ། ཤེས་ཕྱིར་ཁྱོད་ལ་ཕྱག་འཚལ། གྲོལ་ནས་གྲོལ་བའི་ལམ་ཡང་སྟོན། བསླབ་པ་དག་ལ་རབ་ཏུ་གནས། ཞིང་གི་དམ་པ་ཡོན་ཏན་ལྡན། དགེ་འདུན་ལ་ཡང་ཕྱག་འཚལ་ལོ། སྡིག་པ་ཅི་ཡང་མི་བཤགས་ཤིང་། དགེ་བ་ཕུན་སུམ་ཚོགས་པ་ཅན། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། སྐར་མ་རབ་རིབ་མར་མེ་དང་། ཞུན་མར་བསྲེགས་པར་མཆོད་ཕུལ་དང་། རྨི་ལམ་གློག་དང་སྤྲིན་ལྟ་བུ། དེ་བཞིན་ཆོས་རྣམས་དེ་སྟོན་དང་། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་ཐོབ་ནས་ཀུན་གྱི་སྒྲ་ཐོས་ཏེ། རྒ་དང་ན་དང་འཆི་བའི་རླབས་འཁྲུགས་པའི། སྲིད་པའི་མཚོ་ལས་སྒྲོལ་བ་སྒྲོལ་བར་ཤོག། ཕྱོགས་བཅུ་དུས་གསུམ་གྱི་ དེ་བཞིན་གཤེགས་པ་ཐམས་ཅད་ཀྱི། སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ཐམས་ཅད། ངོ་བོར་གྱུར་པ་ཆོས་ཀྱི་ཕུང་པོ་སྟོང་ཕྲག་80་རྩ་གཅིག་གྱུར་ནས། འཕགས་པའི་དགེ་འདུན་ཐམས་ཅད་ཀྱི། མངའ་བདག་དྲིན་ཅན་རྩ་བ་དང་། བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། ཡི། མདུན་ལ་ སྐྱབས་སུ་མཆིའོ། ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས་འཁོར་དང་བཅས་པ་རྣམས་ལ་སྐྱབས་སུ་མཆིའོ། དཔལ་མགོན་དམ་པ་ཆོས་སྐྱོང་བའི་སྲུང་མ་ཡེ་ཤེས་ཀྱི་སྤྱན་དང་ལྡན་པ་རྣམས་ལ་སྐྱབས་སུ་མཆིའོ། སངས་རྒྱས་ ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་ བདག་བྱང་ཆུབ་སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་གཉིས་རབ་སྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་གྱུར་ནས། སེམས་ཅན་ཐམས་ཅད་བདག་གིས་དོན་དུ་གཉེར། བྱང་ཆུབ་སེམས་མཆོག་ཡིད་འོང་བསྐྱེད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་གཉིས་རབ་སྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་གྱུར་ནས། སེམས་ཅན་ཐམས་ཅད་བདག་གིས་དོན་དུ་གཉེར། བྱང་ཆུབ་སེམས་མཆོག་ཡིད་འོང་བསྐྱེད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་གཉིས་རབ་སྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་གྱུར་ནས། སེམས་ཅན་ ཐམས་ཅད་བདག་གིས་དོན་དུ་གཉེར། བྱང་ཆུབ་སེམས་མཆོག་ཡིད་འོང་བསྐྱེད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་དང་མཉམ་ལ་གནས་པར་འགྱུར་བར་གྱུར། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་དང་མཉམ་ལ་གནས་པར་འགྱུར་བར་གྱུར། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་དང་མཉམ་ལ་གནས་པར་འགྱུར་བར་གྱུར། གང་གིས་ རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། སྐྱེ་བ་མེད་པ་བདག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དེ་མེད་རྟེན་ཅིང་མེད། ཐེག་པ་ཉིད་བཞིན་ཞེས་བསྟན་པ། རྫོགས་པའི་སངས་རྒྱས་མ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། ཞི་བ་ཚོགས་རྣམས་ཀུན་ཤེས་ཉིད་ཀྱིས་ཉེས་སྤྱོད་ཁྲུས་མཛད་གང་ཡིན་དང་། འགྲོ་ལ་ཕན་པ་གཞན་རྣམས་ལམ་ཤེས་ཉིད་ཀྱིས་འཇིག་རྟེན་དོན་སྒྲུབ་མཛད་པ་གང་། གང་དག་ཡང་དག་བདེན་པའི་དོན་རྣམས་རྣམ་པར་ཀུན་བསྟན་སྣ་ཚོགས་འདི་གསུངས་པ། ཉན་ཐོས་བྱང་ཆུབ་སེམས་སོགས་ཀྱི་སངས་རྒྱས་ཀྱི་ནི་ཡོན་ཏན་ལ་ཕྱག་འཚལ་ལོ། རྟོག་པའི་ དྲ་བ་སྣ་ཚོགས་ཀྱིས། ཟབ་ཅིང་རྒྱ་ཆེའི་སྐུ་མངའ་བ། ཀུན་ཏུ་བཟང་པོའི་འོད་ཟེར་རྣམས། ཀུན་ནས་འཕྲོ་ལ་ཕྱག་འཚལ་ལོ། ཐམས་ཅད་དུ་ནི་ ས་གཞི་དང་། ཟེགས་མ་ལ་སོགས་མེད་པ་དང་། ལག་མཐིལ་དང་མཉམ་བཻ་ཌཱུརྱའི། རང་བཞིན་འཇམ་པོ་གནས་གྱུར་ཅིང་། མ་ལུས་ སེམས་ཅན་ཀུན་གྱི་མགོན་གྱུར་ཅིང་། བདུད་སྡེ་དཔུང་བཅས་མི་བཟད་འཇོམས་མཛད་ལ། དངོས་རྣམས་མ་ལུས་ཡང་དག་མཁྱེན་གྱུར་ཏེ། བཅོམ་ལྡན་འཁོར་བཅས་ནད་གདོན་ཞི་སུ་གསོལ། ཇི་ལྟར་གདམས་པ་ཙམ་གྱིས་ནི། ལྷ་རྣམས་ཀྱི་ནི་ཁྲུས་གསོལ་ལྟར། ལྷ་ཡི་ཆུ་ནི་དག་པ་ཡིས། དེ་བཞིན་བདག་གི་སྐུ་ཁྲུས་གསོལ། འཇམ་དབྱངས་པ་ལྷ་ཡི་སྐད། མི་ཕྱེད་རྡོ་རྗེའི་སྐུ་བརྙེས་ལ། མི་ཕྱེད་དད་པས་བདག་འབུལ་ན། བདག་ཀྱང་རྡོ་རྗེའི་སྐུ་ཐོབ་ཤོག། ས་གཞི་སྤོས་ཀྱིས་ཕྱོགས་བཞིར་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་གཞན་ལ་མི་བསྟན་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྐྱེ་བར་ཤོག། པོ་ཏ་ལ་ཡི་གནས་མཆོག་ནས། ལྟ་བའི་ལྗང་གུ་ལེགས་འདྲེན་ཞིང་། འོད་དཔག་མེད་ཀྱི་དབུ་ལ་བརྒྱན། དུས་གསུམ་སངས་རྒྱས་འཕྲིན་ལས་མ། སྒྲོལ་མ་འཁོར་བཅས་གཤེགས་སུ་གསོལ། ལྷ་དང་ལྷ་མིན་བྱེ་བས་བརྒྱན། ཞབས་བཞི་པདྨོ་ལ་བརྟེན་ཏེ། བུམ་པ་ཀུན་ལ་སྒྲོལ་མཛད་མ། སྒྲོལ་མ་དབྱངས་ལ་ཕྱག་འཚལ་ལོ། རྗེ་བཙུན་མ་ འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཤཱནྟ་སྒྲོལ་མ་མྱུར་མ་དཔའ་མོ། བཤེས་གཉེན་ཀུན་གྱི་བློ་དང་འདྲ་མ། འཇིག་རྟེན་སེང་གེ་ཆོས་ཀྱི་དབྱངས་ཅན། དགེ་རྩ་བྱེ་བ་ལས་ནི་བྱུང་། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་བརྒྱ་ནི་མཛེས་པའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བས་རབ་འབར་མ། བྱང་ཆུབ་སེམས་དཔའ་ཁྱོད་ནི་ཆོས་ཅན། པདྨའི་ཞབས་ནི་རྣམ་པར་བརྒྱན་མ། སྦྱིན་པ་ཚུལ་ཁྲིམས་དགའ་བདེ་ཞི་བ། བཟོད་པ་བསམ་གཏན་ཆེས་བརྙེས་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་པར་མཁྱེན་པའི་བདག་པོས། རྒྱལ་བའི་སྲས་ཀྱི་ཞབས་ནི་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡིག། འདི་དག་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་སྟོན་པ་ཞབས་ཀྱིས་མནན། ལུས་པ་མེད་པར་འགུགས་པར་ནུས་མ། ཕྱག་འཚལ་ཞལ་བཞི་སྨོན་ལམ་རྫོགས་མ། ལོ་ལ་སྣ་ཚོགས་དབང་ཕྱུག་ཆེན་མོ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། བདེ་གཤེགས་ཚོགས་ཀྱི་དོན་ནི་སྟོན་མ། ཕྱག་འཚལ་ཧྲཱིཿ་བཞི་ཕྱག་དང་དཔེ་བྱད། ཕ་རོལ་འགྲོ་ཀུན་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ནས། མེ་འབར་འཁྲུག་པ་བཞིན་དུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་ནག་པོ་འཇོམས་མ། ཕྱོགས་བཞིར་ཞབས་ནི་དྲུག་ནི་སྟོན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་ཀུན་གྱི་གསུང་མཛད་ཞབས་ཀྱིས། སེམས་དཔའི་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཞབས་ཀྱི་འཁོར་ལོ་བརྒྱན་པས། རང་གི་འོད་ཀྱི་ཚོགས་རྣམས་འཁྲུག་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི། དབུ་བཞི་གཡས་ཀྱི་ཕྲེང་བ་སྤེལ་མ། ཞི་བ་རབ་ཞི་བདུད་དང་ར་ཡི། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་མཆོད་ཡོན་ཚོགས་རྣམས། ཐམས་ཅད་འགུགས་པར་ནུས་མ་མཉེས་མ། ཁྲོ་གཉེར་གཡོ་བ་ཡི་གེ་ཧཱུྃ་གིས། བུམ་པ་ཐམས་ཅད་རྣམ་པར་འཕྲུག་མ། ཕྱག་འཚལ་ཟླ་འོད་དམ་པའི་འོད་ཅན། འཇིགས་པ་ཐམས་ཅད་ཤིན་ཏུ་སྤོང་མ། རལ་པའི་ཕྲེང་ནག་འོད་དཔག་མེད་ལས། ཟླ་བ་བཞིན་དུ་འོད་རབ་མཛད་མ། ཕྱག་འཚལ་བསྐལ་པའི་མཐའ་མའི་མེ། འབར་བའི་ཕྲེང་བའི་ནང་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག། དུས་ཀྱི་གནོད་སྦྱིན་ཞབས་ཀྱིས་གཏུབ་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ། རིམ་པ་དང་པོ་ལ་ནི་འགེམས་མ། ཕྱག་འཚལ་བརྟན་མ་འགེམས་པ་ཅན། མྱ་ངན་འདས་ཞི་བརྙེས་མ། སྭཱ་ཧཱ་ཨོཾ་དང་ཡང་དག་ལྡན། སྡིག་པ་ཆེན་པོ་འཇོམས་པར་བརྙེས་མ། ཕྱག་འཚལ་ཀུན་ནས་བསྐོར་དགའ། སྒྲ་ཡི་ལུས་ནི་རྣམ་པར་འགེམས་པ། ཡི་གེ་གཅིག་པའི་ངག་ནི་འགེམས། རི་བོ་ཧཱུྃ་ལས་སྒྲོན་མ་གཉིས་པ། བྱང་ས་ཏི་རི་ཞབས་ནས་བལྟམས། ཧཱུྃ་གི་རྣམ་པའི་ས་བོན་ གཉིས་པ། རི་རབ་མེ་ཏོག་རབ་ཏུ་འབུལ། འཇིག་རྟེན་སེམས་རྣམས་གཡོ་བ་གཉིས་པ། བྱང་ས་ལྷ་ཡི་མཚོ་ཡི་རྣམ་པའི། རི་དྭགས་རྟགས་ཀྱི་ཞགས་རྣམས་བསྣམས་པ། ཏཱ་ར་གཉིས་ཀྱི་ཕུལ་གྱི་ཡོད། དོན་རྣམས་མ་ལུས་པ་ནི་གཟིགས་མ། བྱང་ས་ལྷ་ཡི་མཚོ་རྣམས་རྒྱལ་པོ། ལྷ་དང་མི་འམ་ཅི་ཡིས་བསྟེན་པ། ཀུན་ནས་གོ་ཆ་དགའ་བ་བགྱིད་ཅིང་། ཚེ་དང་སྨོན་ལམ་མངོན་པར་གཟིགས་མ། བྱང་ས་ཉི་མ་ཟླ་བ་བགྱིད་པའི། ཤིང་གཉིས་པོ་ལ་ཡས་རབ་གཟིགས་མ། ཧ་ར་གཉིས་ཀྱི་དུ་ད་ར་ཡི། ཤིན་ཏུ་དྲག་པོའི་རི་ནི་གཟིགས་མ། བྱང་ས་དེ་ཉིད་ས་ལ་འགོད་པའི། ཞི་བའི་དོན་དང་ཡང་དག་ལྡན་པའི། དེ་དག་རང་ལ་གནས་ཤིང་ཚོགས་རྣམས། རྒྱལ་པོ་ཏི་རི་རིན་ཆེན་ཉི་མ། རྩ་བའི་སྔགས་ཀྱི་བསྟོད་པ་འདི་དག་བྱང་ས་བ་ནི་ཉིད་ཀྱིས་རྫོགས་ཀྱི། རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། ཞལ་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་སེང་གེ་ཞི་བྱེད་ཕྱག་རྒྱའི། གེ་སར་མཆེ་བ་ལས་ནི་བྱུང་མ། ཕྱག་འཚལ་མཐིང་གའི་ཟླ་བ་ཀུན་ཏུ། གང་བ་བརྒྱ་ནི་མཛེས་པའི་སྤྱན་མ། དཀར་མོ་ནོར་ལྷ་ཚོགས་པ་རྣམས་ཀྱི། ར་ཏི་ཆེ་བའི་རབ་འབར་མ། ཕྱག་འཚལ་སེར་མོ་བྱིན་ནི་ཅན་གྱི། པདྨའི་ཞབས་ནི་རྣམ་པར་བརྒྱན་མ། བརྗིད་པ་ཚེ་རིང་དགའ་བདེ་ཞབས་པ། ཟབ་པ་ས་ནི་ཆེ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་ཅན། མ་ལུས་ཕ་རོལ་ཕྱིན་པ་ ཐོབ་པའི། རྒྱལ་བའི་སྲས་ཀྱི་ཞལ་དུ་བསྟན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ། འདི་དག་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་དངོས་པོ་མནན་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། གློག་ལྷ་རྣམ་གསུམ་དབང་ཕྱུག་ཆེན་མ། འཇོམས་པ་རོ་ལངས་དྲི་ཟ་རྣམས། གནོད་སྦྱིན་ཚུལ་གྱིས་འདི་ནི་བསྟན་མ། ཕྱག་འཚལ་བཀྲ་ཤིས་ཞབས་རྣམས་པའི། ཕ་རོལ་གྲུབ་དཀའ་རབ་ཏུ་འཇོམས་མ། ཡི་གེ་ཨིན་ཅན་ཞབས་ཀྱིས་མནན། མེད་པར་བྲལ་བ་ཤིན་ཏུ་འབར་མ། ཕྱག་འཚལ་ཏི་རི་འཇིགས་པ་ཆེན་མོ། བདེ་གཤེགས་དཔའ་བོ་རྣམ་པར་འཇོམས་མ། ཞི་བྱེད་ཞབས་ནི་དྲུང་ནས་བསྟན། དགྲ་བོ་ཐམས་ཅད་མ་ལུས་སེལ་མ། ཕྱག་འཚལ་ཀུན་གྱི་སེམས་འདོད་ཆགས་ཀྱི། སེམས་མེད་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཕྱོགས་བཅུའི་འཁོར་ལོ་ཅན། རང་གི་འོད་ཀྱི་ཚོགས་རྣམས་འཁྲུག་མ། ཕྱག་འཚལ་རབ་ཏུ་དགའ་བ་བརྒྱན། དབུ་བཞི་འོད་ཀྱི་ཕྲེང་བ་སྤེལ་མ། བཞད་པ་རབ་ཀྱི་ཏུཏྟཱ་ར། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་ཆུ་ཡི་ཚོགས། མཐའ་གཉིས་འགུགས་པ་ནུས་པ་ཉིད་མ། ཁྲོ་གཉེར་གཡོ་བ་ཡི་གེ་ཧཱུྃ། བུམ་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་མཐའ་ཡས་ལྡན་པའི་དཔལ། འཇིགས་པ་ཐམས་ཅད་ཤིན་ཏུ་འབར་མ། དྲག་པོའི་ཕྲེང་རབ་གཡས་པ་མེ། ཐ་བ་ཤིན་ཏུ་རབ་མཛེས་མ། ཕྱག་འཚལ་བསྐལ་པའི་མཐའ་མེད་མེ། འབར་བའི་ཁྲི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར། དགྲ་ཡི་དཔུང་ཚོགས་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག། ཐུགས་རྗེ་ལྡན་གྱི་ཞལ་གཅིག་སྟོང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ། རིམ་པ་དུ་བ་དང་ནི་འགེམས་མ། ཕྱག་འཚལ་བདེ་བ་འགེམས་པ་ཅན། མྱ་ངན་འདས་ཞི་ཉིད་མ། སྭཱ་ཧཱ་ཨོཾ་དང་ཡང་དག་ལྡན། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་རབ་དགའ། སྒྲ་ཡི་ལུས་ནི་རྣམ་པར་འགེམས་མ། ཡི་གེ་གཅིག་པའི་ངག་ནི་འགེམས། སྲིད་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏི་རི་ཞབས་ནི་བདག་མེད། ཧཱུྃ་གི་རྣམ་པའི་ས་བོན་ཉིད་མ། རི་རབ་མེ་ཏོག་རབ་ཏུ་འབུལ། འཇིག་རྟེན་སེམས་རྣམས་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི། རི་དྭགས་རྟགས་ཀྱི་ཞབས་རྣམས་བསྣམས་མ། ཏཱ་ར་གཉིས་ཀྱི་ཕུལ་གྱི་ཡི་གེ། དོན་རྣམས་མ་ལུས་པ་ནི་སེལ་མ། ཕྱག་འཚལ་ལྷ་ཡི་མཚོ་རྣམས་རྒྱལ་པོ། ལྷ་དང་མི་འམ་ཅི་ཡིས་བསྟེན་མ། ཀུན་ནས་གོ་ཆ་དགའ་བ་བགྱིད་ཅིང་། ཚེ་དང་སྨོན་ལམ་མངོན་པར་གཟིགས་མ། ཕྱག་འཚལ་ཉི་མ་ཟླ་བ་བརྗིད་པའི། ཤིང་གཉིས་པོ་ལ་ཡས་རབ་གཟིགས་མ། ཧ་ར་གཉིས་ཀྱི་ཏུཏྟཱ་ར་ཡི། ཤིན་ཏུ་དྲག་པོའི་རི་ནི་གཟིགས་མ། ཕྱག་འཚལ་དེ་ཉིད་ས་ན་འགོད་པའི། ཞི་བའི་མཐུ་དང་ཡང་དག་ལྡན་མའི། དེ་དག་རང་ལ་གནོད་སྦྱིན་ཚོགས་རྣམས། འཇོམས་པོ་ཏི་རི་རབ་མཆོག་ཉིད་མ། རྩ་བའི་སྔགས་ཀྱི་བསྟོད་པ་འདི་དང་། ཕྱག་འཚལ་བ་ནི་ཉིད་ཀྱིས་རྫོགས་ཀྱི། རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། ཞལ་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་སེང་གེ་ཆོས་ཀྱི་ཕྱག་རྒྱའི། གེ་སར་མཆེ་བ་ལས་ནི་བྱུང་མ། ཕྱག་འཚལ་མཐིང་གའི་ཟླ་བ་ཀུན་ཏུ། གང་བ་བརྒྱ་ནི་མཛེས་པའི་སྤྱན་མ། དཀར་མོ་ནོར་ལྷ་ཚོགས་པ་རྣམས་ཀྱི། ར་ཏི་ཆེ་བའི་རབ་འབར་མ། ཕྱག་འཚལ་སེར་མོ་བྱིན་ནི་ཅན་གྱི། པདྨའི་ཞབས་ནི་རྣམ་པར་བརྒྱན་མ། བརྗིད་པ་ཚེ་རིང་དགའ་བདེ་ཞབས་པ། ཟབ་པ་ས་ནི་ཆེ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་ཆེ། མ་ལུས་པར་གཞལ་མེད་རྟོགས་པའི། རྒྱལ་བའི་སྲས་ཀྱི་ཞལ་དུ་བསྟན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ། འདི་ལ་ས་དང་ནམ་མཁའ་གང་། འཇིག་རྟེན་སྟོན་པ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པ་ནི། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། གློག་ལྷ་རྣམ་གསུམ་དབང་ཕྱུག་ཆེ། འཇོམས་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚུལ་གྱིས་འདི་ནི་བསྟན་མ། ཕྱག་འཚལ་བཀྲ་ཤིས་ཕྱག་དང་ཕུལ་གྱི། ཕ་རོལ་འཁྲུལ་འཁོར་རབ་ཏུ་འཇོམས། ཡི་གེ་ཡིད་ཀྱིས་ཞལ་གྱིས་མནན་ཏེ། མེད་པར་གྲུབ་པ་བཞིན་དུ་འབར། ཕྱག་འཚལ་དུས་རིམ་འཇིགས་པ་ཆེན་པོ། ཐུགས་རྗེ་དཔའ་བོ་ནག་པོ་འཇོམས་མ། ཆོས་ཀྱི་ཞལ་ནི་སྤྲུལ་ནས་ཏེ། དགྲ་བོ་ཐམས་ཅད་མ་ལུས་སྲེག་མ། ཕྱག་འཚལ་དཀོན་མཆོག་གསུམ་བརྩེགས་ཞལ། སེམས་མེད་ཐུབ་པ་རྣམ་པར་བརྒྱན་མ། མ་ལུས་ཕྱོགས་བཅུའི་འཁོར་ལོས་བརྒྱན་པའི། རང་གི་འོད་ཀྱིས་ས་རྣམས་འཁྲུག་མ། ཕྱག་འཚལ་རབ་ཏུ་དགའ་བ་སྦྱིན། སྐུ་གཅིག་ཡིད་བཞིན་ཕྲེང་བ་སྤེལ་མ། བཞད་པ་རབ་ཀྱི་མདུན་ན་ར། འདོད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་ཆུ་ཡི་ཚོགས། ཐ་སྙད་འགུགས་པ་ནུས་པ་ཉིད་མ། ཁྲོ་གཉེར་གཡོ་བ་ཡི་གེ་ཧཱུྃ། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་མཐའ་ཡས་སྟོན་པའི་དཔལ། འཇིགས་པ་ཐམས་ཅད་ཤིན་ཏུ་སྤངས་མ། རལ་པའི་ཁྲོད་ན་འོད་དཔག་མེད། རྟག་པར་ཤིན་ཏུ་རབ་མཛེས་མ། ཕྱག་འཚལ་བསྐལ་པའི་མཐའ་མེད་མེ་ལྟར་འབར་བའི་ཁྲོད་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར། རོལ་པ་དང་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་གི། ཐུགས་ཀྱིས་མནན་ཅིང་ཞལ་གྱིས་གདོང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ། རོལ་པ་དང་པོ་དང་ནི་སྒེག་མ། ཕྱག་འཚལ་བདེ་མ་སྒེག་མ་བཞད་མ། ཉེ་བའི་འདུ་ཤེས་ཉིད་མ། སྭཱ་ཧཱ་ཨོཾ་དང་ཡང་དག་ལྡན་པའི། བདེ་བར་གཤེགས་པ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་བར་དགའ་བའི། དགྲ་ཡི་རི་ལས་རྣམ་པར་རྒྱལ་མ། ཡི་གེ་10་པའི་ངག་ནི་བཀོད་པའི། རོལ་པ་དབང་ལས་སྒྲོལ་མ་ཉིད་མ། ཕྱག་འཚལ་དེ་རིང་ཞལ་ནི་དག་པའི། ཧཱུྃ་གི་རྣམ་པའི་ས་བོན་ཉིད་མ། རི་རབ་མེ་ཏོག་རབ་ཏུ་འབེབས་ཤིང་། འཇིག་རྟེན་གསུམ་རྣམས་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་གཙོ་བོའི་རྣམ་པའི། རི་དྭགས་རྟགས་ཀྱི་ཕྱག་ན་བསྣམས། ཏཱ་ར་གཉིས་ཀྱི་བོད་ཀྱི་ཡི་གེ། དོན་དམ་མ་རིག་པ་ནི་སེམས། ཕྱག་འཚལ་ལྷ་ཡི་གཙོ་རྣམས་རྒྱལ་པོ། ལྷ་དང་མི་འམ་ཅི་ཡིས་བསྟེན་མ། ཀུན་ནས་གོ་ཆ་དགའ་བ་སྦྱིན་ཅིང་། རྩི་དང་རྨི་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་བརྒྱན་པའི། ཆོས་ཉིད་པོ་ལ་འོད་རབ་གསལ་མ། ཧ་ར་གཉིས་ཀྱི་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་སེལ་མ། ཕྱག་འཚལ་དེ་ཉིད་ས་རྣམས་བཀོད་པའི། ཞི་བའི་མཐུ་དང་ཡང་དག་ལྡན། འདི་དག་རང་ལ་གནོད་བྱེད་ཚོགས་རྣམས། རྒྱལ་པོ་དེ་རིང་རབ་མཆོད་ཉིད། རྩ་བའི་སྔགས་ཀྱིས་བསྟན་པར་འདོད། ཕྱག་འཚལ་བ་ནི་ཉེར་བཞི་དག་གིས། ལྷ་མོ་ལག་གི་ཡང་དག་ལྡན་པའི་བློ་ལྡན་གང་གིས་རབ་ཏུ་འཇིག་རྟེན་གསུམ་དང་འདོར་ར་ལངས་པ་ཞེས་ནི་དྲི་མེད་མན་གྱུར་ཐམས་ཅད་རབ་ཏུ་སྡིག་པ་ཐམས་ཅད་རབ་ཏུ་ཞི་བའི་ངན་འགྲོ་ཐམས་ཅད་འཇོམས་པ་ཉིད་དུ་རྒྱལ་བ་བྱེ་བ་ཕྲག་བདུན་རྣམས་ཀྱིས་ཉིད་དུ་དབང་ནི་བསྐུར་བར་བགྱིད་ལ། འདི་ལས་ཆེ་བ་ཉིད་ནི་ཐོབ་ཅིང་སངས་རྒྱས་གོ་འཕང་མཐར་ཐུག་དེར་འགྲོ། དེ་ཡི་དོན་ནི་དྲག་པོ་ཆེན་པོ་དེ་ནི་སྤང་བ་གཞན་ཡང་འགྲོ་བ་ཟད་པ་དང་ནི་སྟོང་པ་ཉིད་ཀྱང་དྲན་པས་རབ་ཏུ་གསོ་བ་ཉིད་དང་བདེ་དང་རིམས་དང་སྡུག་བསྔལ་སེལ་བའི་སྡུག་བསྔལ་ཚོགས་རྣམས་རྣམ་པར་སྤངས་ཏེ་སེམས་ཅན་བྱིན་པ་རྣམས་ལ་ཡང་ངོ་། ཉེས་སེལ་དོན་དུ་མངོན་པར་བརྗོད་ན། ཕན་བདེ་བས་ནི་ཕུན་སུམ་འགྱུར་ཞིང་ནོར་ལྡན་བས་ནི་ནོར་རྣམས་ཉིད་དང་། འདས་པ་ཐམས་ཅད་རྟོགས་པར་བགྱིད་ལ། བགེགས་རྣམས་མེད་ཅིང་སོ་སོར་འབྱུང་འགྱུར་འགྱུར། རྗེ་བཙུན་འཕགས་མ་སྒྲོལ་མ་དང་། ཕྱོགས་བཅུའི་དུས་གསུམ་བཞུགས་པ་ཡི། རྒྱལ་བ་སྲས་བཅས་ཐམས་ཅད་ལ། ཀུན་ནས་དང་བས་ཕྱག་བགྱིའོ། མེ་ཏོག་བདུག་སྤོས་མར་མེ་དྲི། ཞལ་ཟས་རོལ་མོ་ལ་སོགས་པའི། ངེས་བྱ་ཡིད་ཀྱིས་སྤྲུལ་ནས་འཕགས་པའི་ཚོགས་རྣམས་བཞེས་སུ་གསོལ། ཐོག་མ་མེད་ནས་ད་ལྟའི་བར། མི་དགེ་བཅུ་དང་མཚམས་མེད་ལྔ། སེར་སྣའི་ཉོན་མོངས་དབང་གྱུར་པའི། སྡིག་པ་ཐམས་ཅད་བཤགས་པར་བགྱི། ཉན་ཐོས་རང་རྒྱལ་བྱང་ཆུབ་སེམས། སོ་སོ་སྐྱེ་བོ་ལ་སོགས་པའི། དུས་གསུམ་དགེ་བ་ཅི་བསགས་པ། བསོད་ནམས་ལ་ནི་བདག་ཡི་རང་། སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་བྱེ་བྲག་ཇི་ལྟ་བ། ཆེ་ཆུང་ཐུན་མོང་ཐེག་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། འཁོར་བ་ཇི་སྲིད་མ་སྟོངས་བར། མྱ་ངན་མི་འདའ་ཐུགས་རྗེ་ཡིས། སྡུག་བསྔལ་རྒྱ་མཚོ་ཆེ་བ་ཡི། སེམས་ཅན་རྣམས་ལ་གཟིགས་སུ་གསོལ། བདག་གིས་བསོད་ནམས་ཅི་བསགས་པ། ཐམས་ཅད་བྱང་ཆུབ་རྒྱུར་གྱུར་ནས། རིང་པོར་མི་ཐོགས་འགྲོ་བ་ཡི། འདྲེན་པའི་དཔལ་དུ་བདག་གྱུར་ཅིག། རྗེ་བཙུན་བཅོམ་ལྡན་ འདས་མ་ཐུགས་རྗེ་ཅན། བདག་དང་མཐའ་ཡས་སེམས་ཅན་ཐམས་ཅད་ཀྱི། སྒྲིབ་གཉིས་བྱང་ཞིང་ཚོགས་གཉིས་མྱུར་རྫོགས་ནས། རྫོགས་པའི་སངས་རྒྱས་ཐོབ་པར་མཛད་དུ། དེ་མ་ཐོབ་ཀྱི་ཚེ་རབས་ཀུན་ཏུ་ཡང་། ལྷ་དང་མི་ཡི་བདེ་བ་མཆོག་དང་ནི། ཐམས་ཅད་མཁྱེན་པ་སྒྲུབ་པར་བྱེད་པ་ལ། བར་ཆད་དེ་བགེགས་རིམས་དང་ནད་ལ་སོགས། དུས་མིན་འཆི་བ་བརྗོད་པ་སྣ་ཚོགས་དང་། རྨི་ལམ་ངན་དང་མཚན་མ་ངན་པ་དང་། འཇིགས་པ་འཇིགས་སུ་ཉེ་བ་མཛད་པ་རྣམས། མྱུར་དུ་ཞི་ཞིང་མེད་པར་མཛད་དུ་གསོལ། འཇིག་རྟེན་འཇིག་རྟེན་ལས་ནི་འདས་པ་ཡི། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་རྣམས། འཕེལ་ཞིང་རྒྱས་པའི་དོན་རྣམས་མ་ལུས་པ། འབད་མེད་ལྷུན་གྱིས་གྲུབ་པར་མཛད་དུ་གསོལ། སྒྲུབ་ལ་བརྩོན་ཞིང་དམ་ཆོས་འཕེལ་བ་དང་། བདག་དོན་ཆེ་སྒྲུབ་བྱང་ཆུབ་མཐོང་བ་དང་། སྟོང་ཉིད་དོན་རྟོགས་བྱང་སེམས་རིན་པོ་ཆེ། མྱ་ངན་འདའ་ལྟར་འཕེལ་ཞིང་རྒྱས་པར་མཛོད། རྒྱལ་བའི་དཀྱིལ་འཁོར་བཟང་ཞིང་དགའ་བ་དེར། བེམ་པོ་བཟང་པོ་ཆོས་སྟོན་མཛད་ལས་ཀྱང་། སྣང་བ་མཐའ་ཡས་རྒྱལ་བས་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་དེ་ཐོབ་ཤོག། བདག་གིས་ཚེ་རབས་སྔོན་དུ་བསྒྲུབས་པའི་ལྷ། དུས་གསུམ་སངས་རྒྱས་ཀུན་གྱི་འཕྲིན་ལས་མ། སྔོ་ལྗང་ཞལ་གཅིག་ཕྱག་གཉིས་20་མ། གཡོན་གྱི་ཨུཏྤལ་བསྣམས་པའི་བཀྲ་ཤིས་ཤོག། འཇམ་དབྱངས་སྒྲོལ་མ་ཆོས་འཁོར་རྒྱས་འདྲ་དང་། སྐུ་མདོག་སྐུ་ཚེ་མཛེས་དང་ཞིང་ཁམས་སྔོན། ཁྱེད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཀུན་ལ་བདག་སོགས་མཇལ་བར་ཤོག། ཁྱེད་ལ་དད་ཅིང་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་དེར། ནད་གདོན་དབང་པོ་འཐབ་འཛིང་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། བཅོམ་ལྡན་ འདས་མ་བྱས་པས། བདག་གིས་དགེ་བ་ཅི་བསགས་པ། དེས་ནི་སེམས་ཅན་མ་ལུས་པ། བདེ་བ་ཅན་དུ་སྐྱེ་བར་ཤོག། སྐུ་ཡི་སྦྱིན་པ་ མཚན་དང་དཔེ་བྱད་ཀྱི། ཟུང་གིས་ཕྱེ་བའི་དཀར་ལ་བད་ཀན་ཡང་། ཐུབ་པས་མཁྱེན་པས་ཤེས་བྱ་མཐའ་དག་གཟིགས། བཀྲ་ཤིས་དཔལ་འབར་མ་ཡི་བཀྲ་ཤིས་ཤོག། ཨེ་མ་ཧོ། སྣོད་བཅུད་བདེ་བ་ཅན་གྱི་ཞིང་ཁམས་སུ། སྣང་བ་མཐའ་ཡས་གདུལ་བྱའི་ཞིང་ལ་ཡི། སྤྲུལ་སྐུ་པདྨ་འབྱུང་གནས་ཁྱེད་ལ་བསྟོད། འཛམ་བུའི་གླིང་དུ་འགྲོ་བའི་དོན་ལ་བྱོན། འགྲོ་དོན་རྒྱུན་ཆད་མེད་པའི་ཐུགས་རྗེ་ཅན། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས། རྒྱལ་པོ་ཁྲི་སྲོང་ལྡེ་བཙན་མན་ཆད་ནས། ཁྱེད་ཞབས་རྡོ་རྗེ་ཐ་ལ་མ་གཏོགས། དུས་གསུམ་རྒྱུན་ཆད་མེད་པར་བྱིན་གྱིས་རློབས། བོད་ཀྱི་ཆོས་སྐྱོང་རྒྱལ་པོ་ཉིད་ཀྱིས། རྒྱལ་པོ་ཆོས་བཞིན་སྐྱོང་བའི་ཐུགས་རྗེ་ཅན། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། སྐུ་ནི་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྐུ་ནི་ལྷོ་ནས་སེམས་དཔའི་གར་ནས། ཐུགས་རྗེས་བོད་ཀྱི་སེམས་ཅན་ཡོངས་ལ་གཟིགས། མ་རིག་ལོག་པའི་སེམས་ཅན་འདྲེན་པའི་དཔལ། ཉོན་མོངས་དུག་གི་སེམས་ཅན་ཐམས་ཅད་འདྲེན། བརྩེ་གདུང་རྒྱུན་ཆད་མེད་པའི་ཐུགས་རྗེ་ཅན། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དུས་ངན་སྙིགས་མའི་མཐའ་ལ་ཐུག་པའི་ཚེ། ནམ་རེ་དགུང་རེ་བོད་ཀྱི་དོན་ལ་བྱོན། ཉི་ཟེར་ཆ་བདུན་གནམ་ལ་ཆོས་ཀྱི་སྤྱན། ཡར་ངོའི་ཚེས་1་དུས་སུ་ངེས་སོན། འགྲོ་དོན་རྡོ་རྗེ་འཛིན་པའི་ཐུགས་རྗེ་ཅན། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ལྔ་བརྒྱའི་ཐ་མ་རྩོད་དུས་སྙིགས་མ་ལ། སེམས་ཅན་ཐམས་ཅད་ཉོན་མོངས་སྡུག་བསྔལ། ཉོན་མོངས་རྒྱུ་ཉོན་སྡུག་བསྔལ་རང་གཅོད་ཅིང་། དེ་འདྲའི་དུས་ན་དང་འདྲེན་ཐུགས་རྗེ་ཅན། དེ་སྟེང་མཐོ་རིས་འདྲེན་པའི་ཐུགས་རྗེ་ཅན། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཧོར་སོག་འཇིགས་པའི་དམག་གིས་མཐའ་བསྐོར་ནས། ཆོས་འཁོར་སྙིང་པོའི་འཇིགས་ལ་ཐུག་པའི་ཚེ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་ལྷ་སྲིན་སྡེ་བརྒྱད་དཔུང་བཅས་ཏེ། ཧོར་སོག་དམག་དཔུང་བཟློག་པར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སེམས་ཅན་རྒྱུད་ལས་འཇིགས་པའི་ནད་བྱུང་ཚེ། མི་བཟད་སྡུག་བསྔལ་ནད་ཀྱིས་ཉེན་པ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་སྨན་གྱི་བླ་དང་དབྱེར་མེད་པའི། ཚེ་ཚད་མ་ཡིན་བར་ཆད་ངེས་པར་སེལ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས། འབྱུང་བ་དགྲ་ལྷ་ས་བཅུད་ཉམས་པའི་རྫས། སེམས་ཅན་མི་དགེ་ནད་ཀྱིས་ཉེན་པ་རྣམས། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་མཁའ་འགྲོ་ནོར་ལྷའི་ཚོགས་དང་བཅས། དབུལ་ཕོངས་བཀྲེས་སྐོམ་སེལ་བར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ལུས་ཅན་འགྲོ་བའི་དོན་དུ་དེང་འདིར་ན། དམ་ཚིག་སོ་སོར་མེད་པའི་བ་དན་ཀུན། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་ཡི་དམ་ལྷ་དང་དབྱེར་མེད་པའི། ཕ་ནོར་བུ་ཡིས་ལེན་པར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྦས་ཡུལ་ནགས་ཁྲོད་དབེན་སར་ཉན་པའི་ཚེ། ཁ་ཆག་བུ་ཡུག་འཚུབས་ཤིང་ལམ་ཁར། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་གཞི་བདག་གཉན་པོ་འཁོར་དང་། ཕྱིན་ཆད་ལྷ་རྣམས་འདྲེན་པར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས། སྟག་གཟིག་དོམ་དྲེད་དུག་སྦྲུལ་མཆེ་བ་ཅན། འབྲོང་ཆེན་འཇིགས་པའི་འཕྲང་ལ་འགྲིམ་པའི། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་དཔའ་བོ་གིང་དང་སྲུང་མ་བཅས། བདུད་པའི་སེམས་ཀྱིས་བསྒྲལ་བར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ས་ཆུ་མེ་རླུང་འབྱུང་བའི་བར་ཆད་ཀྱིས། སྒྱུ་ལུས་ཡག་པོ་འགྱུར་ལ་ཐུག་པའི་ཚེ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་འབྱུང་བ་བཞི་ཡི་ལྷ་མོ་བཅས། འབྱུང་བ་རང་སར་ཞི་བར་ཐེ་ཚོམ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ལམ་གསུམ་འཇིགས་པའི་འཕྲང་ལ་འགྲིམ་པའི་ཚེ། ཚེ་གཅིག་འཇམ་དཔལ་ཆེན་པོས་ཉེན་པ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་ཤཱཀྱ་བཞི་ཡི་དགོན་པ་བརྟན། སྐྱོ་ར་མི་དགེ་ངན་སེམས་བརླག་པར་བྱེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། གང་ཞིག་གཤེད་མའི་དམག་གིས་མཐའ་བསྐོར་ནས། མཚོན་ཆ་རྣོན་པོས་འདེབས་ཤིང་ཉེན་པ་ན། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་རྡོ་རྗེའི་གུར་དང་ལྡན་པ་ཡིས། གཤེད་མ་བསྒྲལ་ཞིང་མཚོན་ཆ་དོར་བར་བགྱི། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས། ནམ་ཞིག་ཚེ་ཟད་འཆི་བའི་དུས་བྱུང་ཚེ། གནོད་བྱེད་སྡུག་བསྔལ་དྲན་དྲན་ཉེན་པ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་སྣང་བ་མཐའ་ཡས་སྤྲུལ་པ་འདི། བདེ་བ་ཅན་གྱི་ཞིང་དུ་ངེས་པ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། གཞི་ལུས་ཡག་པོ་ཞིག་པའི་བར་དོ། འཁྲུལ་སྣང་སྙིང་ཁྲག་སྡུག་བསྔལ་ཉེན་པ་ན། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་དུས་གསུམ་མཁྱེན་པའི་ཐུགས་རྗེ་ཡིས། འཁྲུལ་སྣང་རང་སར་གྲོལ་བར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། གཞན་ཡང་ལས་དང་རྐྱེན་གྱི་དབང་གིས་ཏེ། འཁྲུལ་སྣང་དངོས་པོ་གཞན་གྱི་སྡུག་བསྔལ་ན། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་བདེ་ཆེན་རྒྱལ་པོའི་ངོ་བོ་སྟེ། སྡུག་བསྔལ་འཁྲུལ་པ་རྩད་ནས་ཞིག་པར་བྱེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། འགྲོ་དྲུག་སྡུག་བསྔལ་ཆེན་པོར་ཉེན་པ་དང་། ཁྱད་པར་བོད་ཀྱི་རྗེ་འབངས་སྡུག་བསྔལ་ན། དེ་སྐད་མེད་པའི་གདུང་ཤུགས་དྲག་པོ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་ཐུགས་རྗེས་འཕོ་འགྱུར་མེད་པར་གཟིགས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཨོཾ་བྷནྡྷ་གུ་རུ་པདྨ་སིདྡྷི་ཧཱུྃ། ཆོས་སྐུ་སྣང་བ་མཐའ་ཡས་ལ་གསོལ་བ་འདེབས། ལོངས་སྐུ་ཐུགས་རྗེ་ཆེན་པོ་ལ་གསོལ་བ་འདེབས། སྤྲུལ་སྐུ་པདྨ་འབྱུང་གནས་ལ་གསོལ་བ་འདེབས། བདག་གི་བླ་མ་ངོ་མཚར་སྤྲུལ་པའི་སྐུ། རྒྱ་གར་ཡུལ་དུ་སྐུ་འཁྲུངས་དུས་སུ། བོད་ཡུལ་བོད་ཟས་ཞལ་ཞིང་འདྲེས་པ་དེ། ཨོ་རྒྱན་ཡུལ་དུ་སྐུ་བཞུགས་འགྲོ་དོན། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི། སྐུ་ཡི་ངོ་མཚར་མཐོང་བའི་ཚེ། གཡས་པས་རལ་གྲི་ཕྱག་རྒྱ། གཡོན་པས་འགུགས་པའི་ཕྱག་རྒྱ་མཛད། ཕྱག་བཞིས་རྗེ་བཙུན་བྱིན་རླབས། རྒྱལ་བའི་ཐུགས་འཛིན་འགྲོ་བའི་མགོན། ཐུགས་རྗེས་བདག་ལ་བྱིན་གྱིས། འཚོ་བའི་རྟགས་སུ་ལམ་སྣ་དྲོངས། སྒོམ་པའི་རྟགས་ལ་དངོས་གྲུབ། གནས་པའི་རྟགས་སུ་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཐམས་ཅད་རིམ་གྱིས་གཟིགས་པའི་ཚེ། སྐུ་གསུམ་ཡོན་ཏན་དང་ལྡན། ཕྱག་གཡས་དེ་ནས་ལེགས་པར་བསྣམས། གཡོན་པས་ཕུར་བུ་སྦུབས་སུ་བསྣམས། ཟབ་མོ་ཆོས་རྣམས་ཐུགས་སུ་ཆུད། ཡན་ལག་བཞི་བཅས་བཻ་ཌཱུརྻ་བསྣམས། ཐུགས་རྗེས་བདག་ལ་བྱིན་གྱིས་རློབས། འཚོ་བའི་རྟགས་སུ་ལམ་སྣ་དྲོངས། སྒོམ་པའི་རྟགས་ལ་དངོས་གྲུབ་སྩོལ། གནས་པའི་རྟགས་སུ་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཐམས་ཅད་ཐབས་ལ་དག་པའི་ཚེ། དྲི་མེད་གནས་གྱུར་ཉ་རེ། རྒྱ་གར་བོད་ཡི་ས་མཚམས་སུ། བྱིན་གྱིས་བརླབས་ནས་ཕྱིན་པའི། གྲུ་གསུམ་སྤོས་ངད་ལྡན་པའི་རི། མེ་ཏོག་པདྨ་ཀུན་ཡངས། ཆུ་མིག་བྱང་ཆུབ་བདུད་རྩི་འབྱིན། དེ་སྟེང་དེ་ཡི་གནས་གྱུར། ཆོས་སྐྱོང་ཚུལ་བཟུང་ཆོས་གོས་གསོལ། ཕྱག་གཡས་རྡོ་རྗེ་འཛིན་ཀུན། གཡོན་པས་རིན་ཆེན་ཟ་མ་ཏོག། རཀྟ་བདུད་རྩི་རྣམས་ལྡན། མཁའ་འགྲོ་ཐམས་ཅད་ཐབས་ལ་དག། ཡི་དམ་ཞལ་གཟིགས་དངོས་གྲུབ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། འཚོ་བའི་རྟགས་སུ་ལམ་སྣ། སྒོམ་པའི་རྟགས་ལ་དངོས་གྲུབ་སྩོལ། གནས་པའི་རྟགས་སུ་བར་ཆད། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི། རྒྱལ་བའི་བསྟན་པ་འཛིན་པའི་ཚེ། གཡས་རུ་རྣམས་ལ་སྒྲིབ་པ། ཉེ་འཁོར་ནམ་མཁའི་དབྱིངས་སུ་སྤངས། ཐུགས་རྗེ་ཕྱག་རྒྱས་བླངས་ཤིང་། འདྲེ་ཆེན་ཙན་དན་ལྷ་སུ་དང་། མེ་འབར་འཁྲུལ་ཞིག་མཚོ་ཡང་བརྒལ། སྲིད་ཀྱི་མེ་སྟེ་ས་གང་བཅད། ཡ་ཤ་ནག་པོ་མདུན་དུ། འདྲེ་ཆེན་ཐོགས་མེད་བདུད་ཀྱི་ཞིང་། ཐུགས་རྗེས་བདག་ལ་བྱིན་གྱིས། འཚོ་བའི་རྟགས་སུ་ལམ་སྣ་དྲོངས། སྒོམ་པའི་རྟགས་ལ་དངོས་གྲུབ། གནས་པའི་རྟགས་སུ་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། སྲིན་པོའི་ཁ་གནོན་མཛད་པའི་ཚེ། ཆོས་སྐྱོང་སྤྲུལ་པའི་ཆ་ལུགས་ཅན། ཡ་མཚན་གཟུགས་བཟང་ཁ་དོག་ལེགས། མཚན་སྤྲུལ་དབུ་སྐྲ་སེར་ལ་མཛེས། དགུང་ལོ་16ལོན་པའི་ཚེ། རིན་ཆེན་རྒྱན་ཆ་སྣ་ཚོགས་ཚོགས། ཕྱག་གཡས་འཁོར་བའི་ཕུར་པ་བསྣམས། བདུད་དང་སྲིན་མོ་ཁ་གནོན་མཛད། གཡོན་པས་སིདྡྷི་ཕུར་པ་བསྣམས། མེས་པོའི་བུ་ལ་སྲོག་སྐྱོབ་མཛད། མགོ་ན་ལྕགས་ཀྱུ་ཕུར་པ་བསྣམས། ཡི་དམ་ལྷ་དང་གཉིས་སུ་མེད། གཉིས་མེད་སྤྲུལ་སྐུ་འཛམ་གླིང་རྒྱན། ཐུགས་རྗེས་བདག་ལ་བྱིན་གྱིས་རློབས། འཚོ་བའི་རྟགས་སུ་ལམ་སྣ་དྲོངས། སྒོམ་པའི་རྟགས་ལ་དངོས་གྲུབ་སྩོལ། གནས་པའི་རྟགས་སུ་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི། འདྲེ་ཡི་ཡུལ་དུ་བསྒོམས་པའི་ཚེ། མེ་དཔུང་ཤེལ་གྱི་ས་གཞི་ལ། འདབ་ཆགས་གངྒཱའི་མཚོ་ནང་དུ། པདྨའི་སྟེང་དུ་སོ་སོར་འགྲོ། པདྨའི་ནང་ན་བུམ་པ་མཛེས། མཚན་ཡང་པདྨ་འབྱུང་གནས་ཞེས། རྫོགས་པའི་སངས་རྒྱས་དངོས་སུ་བྱོན། དེ་འདྲའི་སྤྲུལ་སྐུ་ཡ་མཚན་ཅན། ཐུགས་རྗེས་བདག་ལ་བྱིན་གྱིས་རློབས། འཚོ་བའི་རྟགས་སུ་ལམ་སྣ་དྲོངས། སྒོམ་པའི་རྟགས་ལ་དངོས་གྲུབ་སྩོལ། གནས་པའི་རྟགས་སུ་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི། ཕས་ཀྱི་ཉི་མ་འཛིན་པའི་ཚེ། དད་ལྡན་འགྲོ་བ་འདྲེན་པའི། གང་ལ་གང་འདུལ་སྐུ་སྟོན་པ། ཚ་ཁ་ལ་ཡི་ལ་དོ། དགྲ་ནི་དགེ་བསྙེན་དག་ལ་དག། ཡུལ་ནི་ཚ་བའི་ཚ་ཞིང་། ལྷ་ཡི་དགེ་བསྙེན་དྲེགས་པ་ཅན། 22དག་ལ། མ་ཡི་དེ་ཡི་ཞབས་དྲུང་དེར། དགེ་སློང་བཞི་ལ་དངོས་གྲུབ། ཁྱད་པར་འཕགས་པའི་རིག་འཛིན་མཆོག། ཐུགས་རྗེས་བདག་ལ་བྱིན་གྱིས། བརྩེ་བས་བདག་སོགས་ལམ་སྣ་དྲོངས། གོམས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། མཁས་པས་ཕྱག་འཚལ་ཕྱག་འཚལ་མཆོག། ཨོཾ་ཨཱཿཧཱུྃ། བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དཔའ་མོ་ཐབས་མཁས་དཔལ་དང་ལྡན། བརྟན་མ་12་བདག་ལ་གདམས། སྦས་ཡུལ་ལྷ་ཡི་ལྷ་ཐོག་ཏུ། གང་ག་ཤ་མེད་བདག་ལ་གདམས། ནམ་ཕྱེད་ལྷ་བུའི་སྙིང་དྲུང་དུ། ཐར་ལམ་ཡངས་ཤིང་བདག་ལ་གདམས། ཧོས་པོ་རི་ཡི་གཡང་སྐོར་དུ། ལྷ་སྲིན་ཐམས་ཅད་བདག་ལ་གདམས། ཕྱི་ཡི་ལྷ་འདྲེ་ཐམས་ཅད་ཀྱང་། ལ་ལས་སྲོག་གི་སྙིང་པོ་འབུལ། ལ་ལས་བསྟན་པ་སྲུང་བར་བྱེད། ལ་ལས་བྲན་དུ་ཁས་བླངས་ཤིང་། མཐུ་དང་རྫུ་འཕྲུལ་སྟོབས་པོ་ཆེ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། གོམས་པས་བདག་ལ་དངོས་གྲུབ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། མཁས་པས་ཕྱག་འཚལ་ཕྱག་འཚལ་མཆོག། ཨོཾ་ཨཱཿཧཱུྃ། བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དམ་པ་ཆོས་ཀྱི་བསྟན་པ་རྣམས། རྒྱལ་མཚན་ལྟ་བུར་མཛེས་པའི་སྲས། བསམ་ཡས་མ་མཆིས་ལྷུན་གྱིས་གྲུབ། རྒྱལ་བའི་དགོངས་པ་མཐར་ཕྱིན་མཛད། ཞིང་བཅུ་30་མཚན་ཡང་བཟང་། གཅིག་ནི་པདྨ་འབྱུང་གནས་ཤིང་། གཅིག་ནི་པདྨ་སམ་བྷ་ཝ། གཅིག་ནི་འཚོ་བྱེད་རྡོ་རྗེ་ཅན། གསང་མཚན་རྡོ་རྗེ་དྲག་པོ་རྩལ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། གོམས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། མཁས་པས་ཕྱག་འཚལ་ཕྱག་འཚལ་མཆོག། ཨོཾ་ཨཱཿཧཱུྃ། བཛྲ་གུ་རུ་པདྨ་སིདྡྷི། གསང་བའི་ཆོས་ཕུང་སྒྲུབ་པར་མཛད། སྤྱན་སྔའི་རྡོ་རྗེ་དངོས་གྲུབ། སྒྱུ་ལུས་ཐར་པའི་ལམ་ལ་འགོད། བདེན་ཚིག་བོན་གྱི་བསྟན་པ། ཆོས་སྐུ་དྲི་མེད་རིན་ཆེན་གཏེར། བཀའ་བསྟན་ སངས་རྒྱས་ས་ལ་འགོད། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། གོམས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། མཁས་པས་ཕྱག་འཚལ་ཕྱག་འཚལ་མཆོག། ཨོཾ་ཨཱཿཧཱུྃ། བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དེ་ནས་ཨོ་རྒྱན་ཡུལ་དུ་བྱོན། ད་ལྟ་གསོན་པོ་གང་གནས་འཛིན། མི་ལུས་ལྷར་སྐྱེས་ཡ་མཚན་ཆེ། ཁྱད་པར་རྨད་བྱུང་ངོ་མཚར་ཅན། མཐུ་དང་རྫུ་འཕྲུལ་སྟོབས་པོ་ཆེ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། གོམས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། མཁས་པས་ཕྱག་འཚལ་ཕྱག་འཚལ་མཆོག། ཨོཾ་ཨཱཿཧཱུྃ། བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། སྐུ་གསུང་ཐུགས་ལྡན་འགྲོ་བ་འདྲེན་པའི་དཔལ། སྒྲིབ་པ་ཀུན་སྤོང་མཁའ་གསལ་ས་ལེ་ཅན། དངོས་གྲུབ་ཆོས་ཉིད་བདེ་ཆེན་མཆོག་གི་དངོས། བྱང་ཆུབ་སྒྲུབ་ལ་བར་ཆད་ངེས་པར། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། གོམས་པས་བདག་ལ་ དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། མཁས་པས་ཕྱག་འཚལ་ཕྱག་འཚལ་མཆོག། ཨོཾ་ཨཱཿཧཱུྃ། བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ། བཛྲ་གུ་རུ་པདྨ་མཐིང་ཁྲི་རྩལ། བཛྲ་ས་མ་ཡ་ཛཿ་སིདྡྷི་ཕ་ལ་ཧཱུྃ། ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ། སོ་སོ་རང་རིག་ཡེ་ཤེས་ཇི་ཡི་བ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། འདི་སྐད་ བདག་གིས་དེ་བོ་དེ་ཅི་ན། བཅོམ་ལྡན་འདས་རྒྱལ་པོའི་ཁབ་འཆར་ཀའི་བུ་མོའི་རི་ལ། དགེ་སློང་གི་དགེ་འདུན་ཆེན་པོ་དང་། བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཐབས་ཅིག་ཏུ་བཞུགས་ཏེ། དེའི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་མཉམ་པར་བཞུགས་སོ། ཡང་དེའི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱོད་པ་ཉིད་ལ་རྣམ་པར་བལྟ་ཞིང་ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ། དེ་ནི་སངས་རྒྱས་ཀྱི་མཐུས། ཚེ་དང་ལྡན་པ་ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས་སོ། རིགས་ཀྱི་བུ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་ཟབ་མོའི་སྤྱོད་པ་སྤྱད་པར་འདོད་པ་དེས་ཇི་ལྟར་བསླབ་པར་བྱའོ། འདི་སྐད་ཅེས་སྨྲས་པ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་ཚེ་དང་ལྡན་པ་ཤཱ་ར་དྭ་ཏིའི་བུ་ལ་འདི་སྐད་ཅེས་སྨྲས་སོ། ཤཱ་རིའི་བུ། རིགས་ཀྱི་བུ། རིགས་ཀྱི་བུ་མོ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱོད་པ་སྤྱད་པར་འདོད་པ་དེས་འདི་ལྟར་རྣམ་པར་བལྟ་བར་བྱ་སྟེ། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན་ནོ། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་རྣམས་སྟོང་པའོ། ཤཱ་རིའི་བུ། དེ་ལྟར་ཆོས་ཐམས་ཅད་སྟོང་པ་ཉིད་དེ། མཚན་ཉིད་མེད་པ་མ་སྐྱེས་པ་མ་འགགས་པ་དྲི་མ་མེད་པ་དྲི་མ་དང་བྲལ་བ་བྲི་བ་མེད་པ་གང་བ་མེད་པའོ། ཤཱ་རིའི་བུ། དེ་ལྟ་བས་ན་སྟོང་པ་ཉིད་ལ་གཟུགས་མེད་ཚོར་བ་མེད་འདུ་ཤེས་མེད་འདུ་བྱེད་མེད་རྣམ་མེད་རྣམ་པར་ཤེས་པ་མེད་མིག་མེད་རྣ་བ་མེད་སྣ་མེད་ལྕེ་མེད་ལུས་མེད་ཡིད་མེད་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཆོས་མེད་དོ། མིག་གི་ཁམས་མེད་པ་ནས་ཡིད་ཀྱི་ཁམས་མེད་ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་བར་དུ་ཡང་མེད་དོ། མ་རིག་པ་མེད་མ་རིག་པ་ཟད་པ་མེད་པ་ནས་རྒ་ཤི་མེད་རྒ་ཤི་ཟད་པའི་བར་དུ་ཡང་མེད་དོ། དེ་བཞིན་དུ་སྡུག་བསྔལ་བ་དང་ཀུན་འབྱུང་བ་དང་འགོག་པ་དང་ལམ་མེད་ཡེ་ཤེས་མེད་ཐོབ་པ་མེད་མ་ཐོབ་པ་ཡང་མེད་དོ། ཤཱ་རིའི་བུ། དེ་ལྟ་བས་ན་བྱང་ཆུབ་སེམས་དཔའ་རྣམས་ཐོགས་པ་མེད་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ཅིང་གནས་ཏེ་སེམས་ལ་སྒྲིབ་པ་མེད་ཅིང་སྐྲག་པ་མེད་དོ། ཕྱིན་ཅི་ལོག་ལས་ཤིན་ཏུ་འདས་ནས་མྱ་ངན་ལས་འདས་པའི་མཐའ་ལ་ཤིན་ཏུ་དུས་གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ། དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས། རིག་པ་ཆེན་པོའི་སྔགས། བླ་ན་མེད་པའི་སྔགས། མི་མཉམ་པ་དང་མཉམ་པའི་སྔགས། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས། མི་ཟད་པའི་དང་ལྡན་པ་ཤེས་པར་བྱ་སྟེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་སྨྲས་པ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཤཱ་རིའི་བུ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོས་དེ་ལྟར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་བསླབ་པར་བྱའོ། དེ་ནས་བཅོམ་ལྡན་འདས་ཏིང་ངེ་འཛིན་དེ་ལས་བཞེངས་ཏེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ལེགས་སོ་ཞེས་བྱ་བ་བྱིན་ནས། ལེགས་སོ་ལེགས་སོ་རིགས་ཀྱི་བུ། དེ་དེ་བཞིན་ནོ། རིགས་ཀྱི་བུ། དེ་དེ་བཞིན་ཏེ། ཇི་ལྟར་ཁྱེད་ཀྱིས་བསྟན་པ་བཞིན་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་སྤྱད་པར་བྱ་སྟེ། དེ་བཞིན་གཤེགས་པ་རྣམས་ཀྱང་རྗེས་སུ་ཡི་རང་ངོ་། བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་བཀའ་སྩལ་ནས། ཚེ་དང་ལྡན་པ་ཤཱ་ར་དྭ་ཏིའི་བུ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དང་ཐམས་ཅད་དང་ལྡན་པའི་འཁོར་དེ་དག་དང་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟར་བཅས་པའི་འཇིག་རྟེན་ཡི་རངས་ཏེ། བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། སྟོང་ཕྲག་བརྒྱད་ཅུ་བྱེ་བ་དང་། མི་མཐུན་ལྡན་པའི་རྐྱེན་དང་བྲལ་བ་དང་། མཐུན་པར་འགྲུབ་ཅིང་ཕུན་སུམ་ཚོགས་གྱུར་ནས། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག། རབ་འབྱམས་རྒྱལ་བའི་ས་གསུམ་མ་ ལུས་པ། གང་འདུལ་ཅིར་ཡང་འཆར་བའི་སྒྱུ་འཕྲུལ། སྲིད་ཞིའི་དགེ་ལེགས་ཀུན་འབྱུང་ཡིད་བཞིན་ནོར། དངོས་ཀྱི་དྲིན་ཅན་བླ་མའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཆོས་དབྱིངས་སྐུ་གསུམ་ཁྱེད་དང་མཉམ་གྱུར། རྡུལ་ཕྲན་དེ་བཞིན་ཡེ་ཤེས་སྒྱུ་མའི་སྤྲིན། ཕྲ་མེན་རྟེན་དང་བརྟེན་པའི་དཀྱིལ་འཁོར་དུ། ཤར་བའི་ཡུལ་དང་ལྷ་ཚོགས་ཐམས་ཅད་ལ། བདག་ཅག་སྟོབས་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་འཕྲིན་ལས། སྣང་བ་འགྲོ་ཁམས་རྒྱ་མཚོ་བདག་འཛིན་པའི། ཕན་མཛད་སྟོབས་བཅུ་མངའ་བ་ལྷ་ཡི་ལྷ། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད་ལ། བདག་ཅག་སྟོབས་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། འཇིག་རྟེན་གསུམ་ལྡན་གང་གི་དངོས་གྲུབ་བཞིན། མཆོག་ཏུ་གྱུར་པ་རྣམ་བྱང་ནོར་བུའི་གཏེར། ཟག་མེད་མི་གཡོ་ཀུན་བཟང་དགེ་བའི་དཔལ། ཐོས་བསམ་སྒོམ་པའི་ཆོས་ཀྱི་ཚོགས་རྣམས་ལ། བདག་ཅག་སྟོབས་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྲིད་པའི་འཁྲུལ་འཁོར་རྒྱུན་ལ་ཆད་པ་མེད། དེ་དུས་མངོན་སུམ་མཇལ་བའི་ཡིད་ཆེས་ཀྱིས། རྣམ་ཐར་སྟོབས་ཀྱི་འཕྲིན་ལས་མི་ཕྱེད་པ། རི་ཁྲོད་འཕགས་པའི་དགེ་འདུན་ཐམས་ཅད་ལ། བདག་ཅག་སྟོབས་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཁམས་བཞི་ཞིང་དང་གནས་ཡུལ་འདུ་འཕྲོད། བདེ་སྟོང་ཉམས་བརྒྱར་རོལ་པའི་རྩེད་འཇོ་ཡིས། རྣལ་འབྱོར་ལྷག་བསམ་འགྲོ་ལ་སྒྲོལ་མཛད་པའི། གནས་ཚུལ་དཔའ་བོ་མཁའ་འགྲོའི་ཚོགས་རྣམས་ལ། བདག་ཅག་སྟོབས་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྡོ་རྗེ་འཆང་གི་བཀའ་རྟགས་ཕྱག་རྒྱས་ཏེ། མི་འབྲལ་ར་བའི་ཐུགས་དམ་ཉིད་བསྐུལ་ནས། བསྟན་དང་དེ་འཛིན་སྐྱོང་བའི་འདུ་ཚོགས་ཀྱི། ཡེ་ཤེས་ཞི་བདེ་དུས་གསུམ་རྒྱ་མཚོ་ལ། བདག་ཅག་སྟོབས་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་ བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དེ་ལྟར་བླ་མའི་ཞབས་ཀྱི་མཆོག་རྣམས་ལ། ཤུགས་དྲག་སྙིང་ནས་གུས་པས་གསོལ་བཏབ་སྟེ། མི་བཟད་སྙིགས་མའི་ཟུག་རྔུས་རབ་མནར་བའི། བདག་སོགས་གངས་ལྗོངས་འགྲོ་བའི་མགོན་གཅིག་པུ། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་མཆོག། ཚེ་སྲོག་མི་ཤིགས་མི་འགྱུར་མི་ནུབ་པ། ཕྱོགས་བཅུར་ཡོངས་གྲགས་རྡོ་རྗེ་སྙིང་པོ་འདྲ། དགེ་བ་རྒྱ་མཚོ་གཡོ་མེད་རྟག་བརྟན་ཤོག། རབ་འབྱམས་རྒྱལ་བ་ཀུན་གྱི་མཛད་པའི་སྒོར། སྙིང་སྟོབས་དྲག་པོ་གསང་བའི་ལྷ་ཆེན་གྱི། འཕྲིན་ལས་ཀུན་ཕན་ནོར་བུའི་སྙིང་པོ་ཅན། བཞེད་པ་ཇི་བཞིན་ལྷུན་གྱིས་འགྲུབ་གྱུར་ཅིག། གཏན་བདེ་རྫོགས་ལྡན་སྐལ་བཟང་ནམ་མཁའི་མགོན། ལེགས་བྱས་ལྔ་ཚོགས་གཅིག་ཏུ་རྟག་འགྲོགས་ཤིང་། ཐུབ་བསྟན་ཕྱོགས་དུས་ ཀུན་ཏུ་རབ་དར་བའི། དགེ་མཚན་སྲིད་ཞིའི་རྩེ་མོར་རྒྱས་གྱུར་ཅིག། ཕྱག་ན་པདྨོ་ཁྱེད་ལ་དེ་ཚེ་ཉིད། བདག་སོགས་སྙིང་གི་ཚོམས་སུ་བདག་མེད་ཀྱི། བཀའ་བཞིན་སྒྲུབ་པའི་བཞེད་པས་རབ་མཉེས་ནས། སྐུ་གསུམ་ཆོས་ཀྱི་རྒྱ་མཚོ་རྟག་གཟིགས་ཤོག། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་མཐུ་ སྟོབས་ཀྱིས། སྨོན་པའི་དོན་ཀུན་བདེ་བླག་ཉིད་འགྲུབ་ཤོག། ཚད་མེད་ཡོན་ཏན་ རྒྱ་མཚོ་དཔུང་མངའ་ཞིང་། ཉམ་ཆུང་འགྲོ་ལ་འབུལ་གྱིས་རྟག་དགོངས་པའི། དུས་གསུམ་བདེ་གཤེགས་སྲས་དང་སློབ་མ་ཉིད། བདག་གི་བདེན་པའི་མན་ངག་ཏུ་དགོངས་ཤིང་། སྲིད་ཞིའི་དོན་མཛད་ཡོངས་རྫོགས་ཐོགས་མེད་ལྡན། འཛམ་གླིང་ཡངས་པའི་དཔལ་ལྡན་དཔའ་རྟུལ་གྱི། དེ་འཛིན་སྐལ་དང་འབྲེལ་བའི་སྐྱེས་བུ་རྣམས། ཆོས་བཞིན་རྣམ་དཔྱོད་བྱ་བ་འབད་པར་མཛོད། མི་བཟད་ལས་ངན་དྲག་པོ་ཡོངས་མནན་པའི། བག་མེད་སྡུག་གིས་མནར་བའི་ཉམ་ཐག་འགྲོ། བཟོད་དཀའ་གནོད་འཚེ་མུ་གེའི་འཇིགས་པ་ཀུན། ཞི་ནས་བདེ་དགའ་རྒྱ་མཚོར་དབུགས་དབྱུང་མཛོད། ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ་འགྲོ་རྣམས། མནར་གཅོད་ཀླ་ཀློའི་དཔུང་གིས་བརྩེ་མེད། ངན་ངོན་འཇོམས་པའི་དགྲ་དང་ཕྱི་མའི་རྐྱེན། ཉེ་དུ་ཆད་པའི་དུས་ཀྱི་ཐོ་ཕོག་ཅིང་། ཉོན་མོངས་གདོན་གྱིས་ཉེས་པའི་གླང་ཆེན་གྱི། རང་གཞན་གཉིས་སྤོང་བྱེད་པའི་སྙིང་རྗེ་ཡིས། མི་བཟད་སྐྱེ་བོའི་ཚོགས་རྣམས་ཀློང་དུ་སྨིན། ཡོངས་འདུ་བྱམས་བརྩེ་མཛའ་བའི་དཔལ་ལ། རིང་ནས་ཉེ་དུ་བརྣག་པའི་འདོད་པའི་རྟེན། ཡོངས་རྫོགས་བོད་ལྗོངས་རང་དབང་གཙང་མའི་དཔལ། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། དགྱེས་པའི་སྐལ་བཟང་ཉེ་བ་ཉིད་དུ། བསྟན་དང་བསྟན་འཛིན་ཆབ་སྲིད་རང་རིགས་སླད། དགྱེས་པའི་ལེགས་སོ་ལོངས་སྤྱོད་ཡོངས་དང་། བསྐལ་པ་བརྒྱ་ཕྲག་བགྲོད་པའི་སྐྱེ་བོ་རྣམས། གྲུ་འཛིན་ཀུན་ཏུ་ཐུགས་རྗེས་སྐྱོང་བར་མཛོད། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གི། སྲས་ཀྱི་རྒྱལ་བའི་སྤྱན་སྔར་གངས་ཅན་ཞིང་། ཡོངས་སུ་ཁྱབ་ཕྱིར་སྨོན་ལམ་གང་མཛད་པའི། འབྲས་བཟང་དེང་འདིར་མྱུར་དུ་འཆར་བར་ཤོག། ནང་དུ་ཆོས་ཉིད་ཟབ་མོ་རྟེན་འབྲེལ་ལ། ཆོས་གསུང་ཐུགས་ཀྱི་མཐུ་དང་བདེན་ཚིག་སྟོབས། ལས་འབྲས་བསླུ་མེད་བདེན་མཐུས་བདག་ཅག་གི། བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག། འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དེ་ཚེ་གཤེགས་པ་མི་ཡི་སེང་གེ་གང་། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། བཟང་པོ་སྤྱོད་པའི་སྨོན་ལམ་མཐུ་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཞིང་གི་རྡུལ་སྙེད་ལས་རབ་གཏུགས་པ་ཡི། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། རྡུལ་གྱི་རྡུལ་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་བཅས་དབུས་ན་བཞུགས་དག་དང་། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བ་མེད། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་སྐད་ཅིང་། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་མཆོད་པ་དུང་སྐྱོང་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ཤེལ་སྒོ་བུམ་པ་རི་རབ་མཉམ་པ་དང་། གུས་པས་མཆོད་པ་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མེད། བཟང་པོ་སྤྱོད་ལ་དད་པའི་མཐུ་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་དག་གི་འཇིགས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རབ་འབྱམས་རྣམས་དང་སློབ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་དག། བྱང་ཆུབ་རིམ་པར་སངས་རྒྱས་མ་ཆགས་ཉིད། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པའི་གོ་འཕང་ཀུན། མྱ་ངན་འདའ་སྟེ་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་བདེ་བའི་གཞིར། བསྐལ་པ་ཞིང་གི་རྡུལ་སྙེད་གྱུར་པ་ཡང་། བདག་གིས་ཐལ་མོ་རབ་སྦྱར་གསོལ་བ་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོ། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་ཞིག་མཆོད་གྱུར་ཅིང་། གང་ཡང་མ་མཆིས་དེ་དག་རབ་མཉེས་པ། ས་གསུམ་བྱང་ཆུབ་རིམ་པར་སངས་རྒྱས་ཤིང་། ཕྱོགས་བཅུའི་གང་ལས་ཞིང་རྣམས་ཇི་སྙེད་པ། དེ་དག་རྒྱ་ཆེར་ཡོངས་སུ་དག་གྱུར་ཅིང་། སངས་རྒྱས་ཞིང་དབང་གྲོང་ཞེས་བྱ་བ་དང་། སངས་རྒྱས་སྲས་ཀྱིས་རབ་ཏུ་གང་བར་ཤོག། ཕྱོགས་བཅུའི་སེམས་ཅན་གང་རྣམས་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་ཉིད་ཅིང་། འགྲོ་བ་ཀུན་གྱི་ཆོས་ཀྱི་དོན་རྣམས་ནི། མཐུན་པར་སྤྱོད་ཅིང་རེ་བ་འགྲུབ་པར་ཤོག། བྱང་ཆུབ་སྤྱོད་པ་དག་ནི་བདག་སྤྱོད་ཅིང་། འགྲོ་བ་ཀུན་ཏུ་བྱེ་བ་འདྲེན་གྱུར་ཅིང་། ཚེ་རབས་ཀུན་ཏུ་འཆི་འཕོ་བྱེད་པ་ན། རྟག་ཏུ་བདག་ནི་རབ་ཏུ་འབྱུང་བར་ཤོག། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་གྱུར་ཅིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡང་དག་པ། རྟག་ཏུ་མ་ཉམས་ཆད་མེད་སྤྱོད་པར་ཤོག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན། དེ་བཞིན་ཕ་རོལ་ཕྱིན་ལ་རབ་བརྩོན་ཏེ། བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར། སྡིག་པ་གང་རྣམས་སྒྲིབ་པར་གྱུར་པ་དག། དེ་དག་མ་ལུས་ཡོངས་སུ་བྱང་བར་ཤོག། ལས་དང་ཉོན་མོངས་འདུ་བྱེད་རིགས་རྣམས་ལས། གྲོལ་ཞིང་འཇིག་རྟེན་འགྲོ་བ་རྣམས་སུ་ཡང་། ཇི་ལྟར་པདྨོ་སྐྱེད་མེད་ཆགས་པ་བཞིན། ཉི་ཟླ་ནམ་མཁར་ཐོགས་པ་མེད་དག་ཞིང་། གཞན་གྱིས་ཕྱོགས་དང་ཕྱོགས་རྣམས་ཇི་ཙམ་པ། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། བདེ་བ་དག་ལ་འགྲོ་བ་ཀུན་འགོད་ཅིང་། འགྲོ་བ་ཐམས་ཅད་ལ་ནི་ཕན་པར་བྱེད། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་ཆོས་དང་ལྡན་པར་འགྱུར། བཟང་པོ་སྤྱོད་པ་དག་ནི་རབ་བསྟན་ཅིང་། མ་འོངས་བསྐལ་པ་ཀུན་ཏུ་མཆོད་གྱུར་ཅིག། བདག་གིས་ཆོས་དང་ཚོགས་པ་གང་བྱས་པ། དེ་དག་དང་ནི་རྟག་ཏུ་འགྲོགས་པར་ཤོག། ལུས་དང་ངག་རྣམས་དང་ནི་སེམས་ཀྱིས་ཀྱང་། མཆོད་པ་དག་དང་སྨོན་ལམ་རྗེས་མཐུན་ཅིང་། བདག་ལ་ཕན་པར་འདོད་པའི་གྲོགས་པོ་གང་། བཟང་པོ་སྤྱོད་པ་རབ་ཏུ་སྟོན་བྱེད་པ། དེ་དག་དང་ཡང་རྟག་ཏུ་འཕྲད་པར་ཤོག། དེ་དག་བདག་གིས་ནམ་ཡང་ཡིད་མི་གཡོ། སངས་རྒྱས་སྲས་ཀྱིས་བསྐོར་བའི་མགོན་པོ་རྣམས། མངོན་སུམ་རྟག་ཏུ་བདག་གིས་མཇལ་བ་དང་། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། དེ་དག་ལ་ཡང་མཆོད་པ་བརྒྱ་བྱེད་ཅིང་། རྒྱལ་བ་རྣམས་ཀྱི་དམ་པའི་ཆོས་འཛིན་ཅིང་། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བ་ཡིས། བཟང་པོ་སྤྱོད་པ་རྣམ་པར་སྦྱོང་བ་ཡང་། མ་འོངས་བསྐལ་པ་ཀུན་ཏུ་བྱེད་པར་བགྱི། སྲིད་པ་ཐམས་ཅད་དུ་ཡང་འཁོར་བ་ན། བསོད་ནམས་ཡེ་ཤེས་དག་ནི་མི་ཟད་ཉིད། ཐབས་དང་ཤེས་རབ་ཏིང་འཛིན་རྣམ་ཐར་དང་། ཡོན་ཏན་ཀུན་གྱིས་མི་ཟད་མཛོད་གྱུར་ཅིག། རྡུལ་གྱི་རྡུལ་སྙེད་རྡུལ་སྙེད་ཞིང་རྣམས་ཏེ། ཞིང་དེར་བསམ་གྱིས་མི་ཁྱབ་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་ལ། བྱང་ཆུབ་སྤྱོད་པ་ཁྱོད་ཀྱིས་བལྟ་བར་བགྱི། དེ་དག་མ་ལུས་ཐམས་ཅད་ཕྱོགས་སུ་ཡང་། གྲངས་ཙམ་མཆིས་ལ་དུས་གསུམ་མཚན་ཉིད་ཀྱི། སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ་མཚོ་དང་། བསྐལ་པ་རྒྱ་མཚོ་ཁྱོད་ཀྱིས་རབ་སྟོན་གྱུར། སངས་རྒྱས་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་ཡང་ཡན་ལག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་འཇུག་པར་བགྱི། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་དང་། འཁོར་ལོའི་རྩིབས་རྣམས་རབ་ཏུ་བསྐོར་བ་ཡི། དེ་དག་ཀུན་ཡང་གསུང་དབྱངས་མི་ཟད་ལ། བློ་ཡི་སྟོབས་ཀྱིས་བདག་ཀྱང་རབ་ཏུ་འཇུག། མ་འོངས་བསྐལ་པ་ཐམས་ཅད་འཇུག་པ་ཡང་། སྐད་ཅིག་གཅིག་གིས་བདག་ཀྱང་འཇུག་པར་བགྱི། གང་ཡང་བསྐལ་པ་དུས་གསུམ་ཚེ་འདི་དག། སྐད་ཅིག་ཆ་ཤས་གཅིག་ནི་ཞུགས་པ་བཞིན། དུས་གསུམ་གཤེགས་པ་མི་ཡི་སེང་གེ་གང་། དེ་དག་སྐད་ཅིག་གཅིག་ལ་བདག་གིས་མཐོང་། རྟག་ཏུ་དེ་དག་ཀུན་ནི་སྤྱོད་ཡུལ་ལ། སྒྱུ་མར་སྤྱོད་པའི་རྣམ་ཐར་སྟོབས་ཀྱིས་འཇུག། གང་ཡང་དུས་གསུམ་དག་གིས་ཞིང་བཀོད་པ། དེ་དག་དུས་གཅིག་དོན་དུ་མངོན་པར་བསྒྲུབ། དེ་དག་མ་ལུས་ཕྱོགས་རྣམས་ཐམས་ཅད་དུ། རྒྱལ་བ་དག་གི་ཞིང་རྣམས་ཀུན་ལ་འཇུག། གང་ཡང་མ་བྱོན་འཇིག་རྟེན་སྒྲོན་མ་རྣམས། དེ་དག་རིམ་པ་ཙམ་གྱིས་འཁོར་ལོ་བསྐོར། མྱ་ངན་འདས་པ་རབ་ཏུ་ཞིང་དག་སྟེ། མགོན་པོ་ཀུན་གྱི་དྲུང་དུ་བདག་འཇུག། ཀུན་ནས་ཉེ་བའི་རྫུ་འཕྲུལ་སྟོབས་རྣམས་དང་། ཀུན་ནས་སྒོ་ཡི་བདེན་པའི་སྟོབས་རྣམས་དང་། ཀུན་ནས་ཡོན་ཏན་ཤེས་པའི་སྟོབས་རྣམས་དང་། ཀུན་ཏུ་ཁྱབ་པ་བྱམས་པ་དག་ཀུན་དང་། ཀུན་ནས་དགེ་བའི་བསོད་ནམས་སྟོབས་རྣམས་དང་། ཆགས་པ་མེད་པ་རྒྱས་པའི་ཡེ་ཤེས་སྟོབས། ཤེས་རབ་ཐབས་དང་ཏིང་འཛིན་སྟོབས་དག་གིས། བྱང་ཆུབ་སྟོབས་རྣམས་ཡང་དག་བགྲོད་པར་བྱེད། ལས་ཀྱི་སྟོབས་རྣམས་ཡོངས་སུ་དག་བྱེད་ཅིང་། ཉོན་མོངས་སྟོབས་རྣམས་ཀུན་ཏུ་འཇོམས་པར་བྱེད། འདུ་བྱེད་སྟོབས་རྣམས་རྟོག་མེད་རབ་བྱེད་ཅིང་། བཟང་པོ་སྤྱོད་པ་དག་ནི་རྫོགས་པར་བགྱིད། ཞིང་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ་མཐོང་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་རྟོགས་པར་བྱེད། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་རབ་ཏུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ་མཆོད་བྱེད་ཅིང་། བསྐལ་པ་རྒྱ་མཚོ་མི་ཕྱེད་ཤེས་པར་བགྱིད། གང་ཡང་དུས་གསུམ་གཤེགས་པའི་རྒྱལ་བ་ཡིས། བྱང་ཆུབ་སྤྱོད་པའི་སྨོན་ལམ་བྱེ་བྲག་རྣམས། བཟང་པོ་སྤྱོད་པའི་བྱང་ཆུབ་སེམས་བསྐྱེད་ནས། དེ་ཀུན་མ་ལུས་བདག་གིས་རྫོགས་པར་བགྱི། རྒྱལ་བ་ཀུན་གྱི་སྲས་ཀྱི་ཐུ་བོ་པ། གང་གི་མིང་ནི་ཀུན་ཏུ་བཟང་ཞེས་བྱ། མཁས་པ་དེ་དག་འཛོམས་པར་བྱེད་པའི་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ལུས་དང་ངག་དང་ཡིད་ཀྱང་རྣམ་དག་ཅིང་། ཞི་བ་རྣམ་དག་ཞིང་རྣམས་ཡང་དག་པར། བསྔོ་བ་བཟང་པོ་མཁས་པ་ཅི་འདྲ་བ། དེ་དག་བདག་ཀྱང་དེ་དང་མཚུངས་པར་ཤོག། ཀུན་ནས་དགེ་བ་བཟང་པོ་སྤྱད་པའི་ཕྱིར། འཇམ་དཔལ་གྱིས་ནི་སྨོན་ལམ་བྱེད་པར་བགྱི། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། དེ་ཡི་བྱ་བ་མ་ལུས་རྫོགས་པར་བགྱི། སྤྱོད་པ་དག་ནི་ཚེ་གཡོག་མ་གྱུར་ཅིང་། ཡོན་ཏན་རྣམས་ཀྱང་ཚེ་རྫོགས་མེད་པར་ཤོག། སྤྱོད་པ་ཚད་མེད་པ་ལ་གནས་ནས་ཀྱང་། དེ་དག་འཁྲུལ་པ་ཐམས་ཅད་བསལ་བར་བགྱི། ནམ་མཁའི་མཐར་ཐུག་སྤྱོད་པ་ཇི་ཙམ་པ། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ། ཇི་ཙམ་ལས་དང་ཉོན་མོངས་མཐའ་གཅོད་པ། བདག་གི་སྨོན་ལམ་མཐའ་ཡང་དེ་ཙམ་མོ། གང་ཞིག་ཅིག་ཞིང་རྣམས་མཐའ་ཡས་པ། རིམ་གྱིས་ཇི་སྙེད་རྒྱལ་བ་རྣམས་ལ་འབུལ། ལྷ་དང་མི་ཡི་བདེ་བ་མཆོག་རྣམས་ཀྱང་། ཞིང་གི་རྡུལ་སྙེད་གང་བར་འབུལ་བ་མེད། གང་གིས་བསྔོ་བའི་རྒྱལ་པོ་འདི་ཐོས་ནས། བྱང་ཆུབ་མཆོག་གི་རྗེས་སུ་རབ་འབད་ཞིང་། ལན་གཅིག་ཙམ་ཡང་སྡིག་པ་བྱས་པ་ནི། སེམས་ལས་ལྷག་པའི་ཆོས་སྟོན་འདོད་འགྱུར་རོ། གང་གིས་བཟང་ཞེས་སྨོན་ལམ་འདི་བཏབ་པའི། དེ་ནི་ངན་སོང་ཐམས་ཅད་སྤངས་པར་འགྱུར། དེ་ནི་དྲག་པོ་མུན་པ་སྤངས་པ་ཡིན། སྣང་བ་མཐའ་ཡས་མཐོང་བ་དེ་ཉིད་དང་། དེ་དག་ཉེ་བར་རབ་རྙེད་བདེ་བ་མཚུངས། མི་སེམས་དེ་ཡང་དེ་དག་ལེགས་པར་འོང་། ཀུན་ཏུ་བཟང་པོ་དེ་ཡང་ཅི་འདྲ་བ། དེ་དག་རིང་པོར་མི་ཐོགས་དེ་བཞིན་གྱུར། མཚམས་མེད་ལྔ་པོ་དག་གིས་བསྡུས་པ་རྣམས། གང་གིས་མི་ཤེས་དབང་གིས་ཤེས་པ་དང་། དེ་ཡི་བཟང་པོ་ཤེས་པ་མདུན་གྱུར་ན། ཉེས་ལྟུང་མ་ལུས་ཡོངས་སུ་བྱང་བར་འགྱུར། ཡེ་ཤེས་དང་ནི་གཟུགས་དང་མཚན་རྣམས་དང་། རོ་དང་ཁ་དོག་རྣམས་དང་ལྡན་པར་འགྱུར། འདོད་དང་མི་ལྡན་མང་པོས་བསྟན་པའི་མཐུས། འཇིག་རྟེན་བཟང་པོ་ཀུན་ལ་མཆོད་པར་འགྱུར། བྱང་ཆུབ་ཤིང་དབང་དྲུང་དུ་དེ་ཉིད་འགྲོ། སྲོག་ནི་སུན་འབྱིན་ཕན་ཕྱིར་དེ་མདུན་བསྟེན། བྱང་ཆུབ་སེམས་ཀྱི་འཁོར་ལོ་རབ་ཏུ་བསྐོར། འདི་དང་དེ་དང་བཅས་པ་ཐམས་ཅད་དུ། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་འདི། འཆང་བ་དང་ནི་བསྟེན་དང་ཀློག་ན་ཡང་། དེ་ཡི་རྣམ་པར་སྨིན་པ་བསམ་གྱིས་མི་ཁྱབ། བྱང་ཆུབ་མཆོག་ལ་སུ་ཉིད་མ་ཞེན་ཅིང་། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་ནི། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བདག་ནི་འཆི་བའི་དུས་ཀྱི་གྱུར་པ་ན། སྒྲིབ་པ་ཐམས་ཅད་དག་ནས་ཕྱིར་སོང་སྟེ། སྔོན་བསགས་སྣང་བ་མཐའ་ཡས་དེ་མཐོང་ནས། བདེ་བ་ཅན་གྱི་ཞིང་དུ་རབ་ཏུ་འགྲོ། དེ་སོགས་ནས་ནི་སྨོན་ལམ་འདི་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་འགྱུར་བར་ཤོག། དེ་དག་མ་ལུས་བདག་གིས་ཡོངས་སུ་གང་། འཇིག་རྟེན་ཇི་སྲིད་སེམས་ཅན་ཕན་པར་བགྱི། རྒྱལ་བའི་དཀྱིལ་འཁོར་བཟང་ཞིང་དགའ་བ་དེར། པད་མོ་དམ་པ་བཞིན་དུ་མཛེས་ལུས་ཅན། སྣང་བ་མཐའ་ཡས་རྒྱལ་བས་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་དེ་ཐོབ་ཤོག། དེ་ནས་བདག་གིས་ལུང་བསྟན་རབ་ཐོབ་ནས། སྤྲུལ་པ་མང་པོ་བྱེ་བ་ཕྲག་བརྒྱ་ཡིས། ལྷོ་ཡུལ་དང་ནི་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པ་མང་པོ་བགྱི། བཟང་པོ་སྤྱོད་པའི་སྨོན་ལམ་བཏབ་པ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། དེ་ནི་འགྲོ་བའི་སྨོན་ལམ་དགེ་བ་རྣམས། སྐད་ཅིག་གཅིག་གིས་ཐམས་ཅད་འབྱོར་བར་ཤོག། བཟང་པོ་སྤྱོད་པའི་སྨོན་ལམ་བསྔོ་བ་ཡིས། བསོད་ནམས་དམ་པ་མཐའ་ཡས་ཀུན་ཐོབ་སྟེ། འགྲོ་བ་སྡུག་བསྔལ་ཆུ་བོ་བྱིང་བ་རྣམས། ངེས་པ་མེད་པའི་གནས་རབ་ཐོབ་པར་ཤོག། སྨོན་ལམ་རྒྱལ་པོ་འདི་དག་མཆོག་གི་གཙོ། མཐའ་ཡས་འགྲོ་བ་ཀུན་ལ་ཕན་ཕྱིར་བགྱི། ཀུན་ཏུ་བཟང་པོའི་སྦྱིན་པས་ཡོངས་བསྒྲུབས་ཏེ། ངན་སོང་ཆོས་རྣམས་མ་ལུས་ཐོབ་པར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར།